འགྲམ་པ་ག་ལེ་མི་ཤེས་ག་ལེ་ག་ལེ། བཏང་། ཚང་མ་ད་འདྲ་མི་འདྲ་18་ཟ་ད་ད་ལྟ་དེ་སྨན་རྩིས་ཁང་ཡང་སྨན་ཟ་དགོས་ཚོད་ཆོག बोलेगा तो नहीं करता है ना। दांत लगाने का। हाँ। उसको दांत लगाए बोलते हैं। གྲ་སྒྲིག་བྱས་ཞུ་འགོར་གི་འདུག་ད། མ་ཡིན་མ་ཤེས་ཀྱི། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་མ་སུམ་མདོ་ཞིག་འགྲོ། ང་ཚོ་གཞིས་ཆགས་ཀྱི་སྨན་རྩིས་ཁང་གཅིག་འགྲོ། ད་འདུག་བྱས་ལོ་གསར་ཚར་རེད། ཨ་ནི་ད་ལོ་གསར་ལ་སྐྱིད་པོ་བཏང་དགོས་བཏང་། ཚང་མ་ད་འདྲ་མི་འདྲ་18་ཟ་ད་ད་ལྟ་དེ་སྨན་རྩིས་ཁང་ཡང་སྨན་ཟ་དགོས་ཚོད་ཆོག་ལོ་གསར་སྐྱིད་པོ་བཏང་བཏང་ཤི་མི་ཤི་ཆང་ས་ལ་འདྲ་མི་འདྲ་18་ཟ། ད་སྨན་ཟ་དགོས་ཚོད་རེད་ལེ། ཡ་ཡ་འདུག་སེ་སྨན་རྩིས་ཁང་ཞིག་འགྲོ་ཡ་ཡིན། སྨན་ལེན་ག་འགྲོ། ཨ་ནི་མོ་ར་ཕར་གྲ་སྒྲིག་བྱེད་བསྡད་ཤག་ད་དེ་ནང་འདི་ཁུ་སིམ་པོ་འགྲོ་འདུག་ཡ། ཁ་ལོ་ད་སྤུ་སློབ་གྲྭ་བཏང་ས་རེད། རབ་རྒྱས་ནི་སློབ་གྲྭ་འགྲོ་སོང་། བུ་ནི་རྒན་པ་ནི་ཕ་བེ་ལེ་ཀུ་པི་སློབ་གྲྭར་སྐྱེལ་ས་རེད། འདུག་སེ་ནང་སྟོང་སྟོང་སི་སི་འགྲོ་ཤི་ད། ཁ་སང་ལོ་གསར་དང་སྙིང་རྗེ་སྤུ་གུ་གཉིས་ཡོད་ར་ཟང་ཟིང་འགྲོ་ཤི་ཡ། མང་པོ་ཅིག་འདུག་སེ་ད་སྤུ་གུ་རབ་རྒྱས་སློབ་གྲྭ་བཏང་ར་ཚེ་གསུམ་པོ་དུ་ཨ་ནི་ད་སྟོང་པ་འགྲོ་རེད། ནང་ལ་ཨ་འདུག་སེ་ཚང་མ་ཚར་སོང་། གཙང་མ་བཟོ་དགོས་ཁྱེད་ཆ་ཞལ་ལག་བཀྲུས་ཚང་མ་ཚར། འདུག་སེ་སྨན་རྩིས་ཁང་ཞིག་འགྲོ། འདི་མ་ཏིང་ཏིང་ཞིག་ར། ཚད་པ་ནི་ཚ་སེ་འདུག་ད། ད་དེ་རིང་ཁ་ཤས་ཁ་སང་ཆར་པ་ཉི་མ་ཁ་ཤས་བརྒྱབ་སོང་། འདི་ཅན་ནི་གནམ་ཉི་མ་ཁ་ཤས་སེའུ་བསྡད་སོང་ཞག་མ་གཉིས་གསུམ་ཞིག་འདི་ཅན་ནི་ནོར་མལ་རང་ཅག་ཞེས་ཚད་པ་འདུག་ར། ཧོན་དུ་རེད། ཨ་ནི་འདི་མ་འགྲོ་འགྲོ་བྱས་ཡིན། ལགས་སོ། ཉི་མ་ལ་ཚ་སོང་ད། ད་ག་འདིར་ཉི་མ་ལ་ཡིན་ནའི་དཀོན་མཆོག་གྲ་སྒྲིག་བྱས་ཞུ་འགོར་གི་འདུག་ད། མ་ཡིན་མ་ཤེས་ཀྱི་ཤི་གི་ད་ཧར་ཚ་ལེ་ནང་ལས་ཨ་བུར་ང་ཕྱི་རོ་ཁོ་རང་སྐྱིབས་ཤང་དེ་ཧམ་པ་རེད། ཡ་ཡ་ད་འདི་ས་ཟེར་ད་འགྲོ་བ། དེ་རིང་ཞྭ་མོ་མ་འདྲ་བ་ཞིག་གྱོན་འདུག་ད། དེ་རིང་ཞྭ་མོ་མ་འདྲ་བ་ཞིག་གྱོན་ཞེས། དེ་ལ་མིན་ཙང་ཡིན། ལ་མིན་ཞྭ་མོ་གྱོན་མེད། ཨ་ཡ། དེ་ཞྭ་མོ་དེ་ཡག་པོ་འདུག་ནི། ཡག་པོ་འདུག་ན། ཡ་ལས་མི་ཚོ་འདྲ་མ་ལེགས་ད་ལ་ཞིག་ཙེ་ཡིན་ན་ལོ་ཡ་མ་རེད་ཨང་ཅི་སི། ཙེ་མ་ཙེ། ཡ་དུ་ཤ་འགྲོ་ཡ་ཨ་ནི་སྨན་རྩིས་ཁང་འགྲོ། སུམ་མདོ་འདི་མ་ཅིག་བརྙན་པ། ཨ་ཤི་ལོ་འདི་ཅུ་ཅུ་ཡི་དྲུང་བསྟན་སོང་འདི་ཆེ། མེ་སེ་ཇི་བཀྱག་པ་མ་ཉག་ཚ་ཡིན་ཟེར། ཡ་ཡ་དུ་ཤ་ཨ་ནི་ཚོང་ཁང་ལ་སྐོར་ར་ཞིག་རྒྱག་འོས་ཅ་ལག་ཁ་ཤས་ཤིག་ལྟ་འགྲོ་འོས་ར། ལགས་སོ། ཏིང་ཏིང་ཆེན་གོ། ཆུ་ཉོ་རེད། ཆུ་ཉོ། ཆུ་ཉོ་ཁྱེར་འགྲོ་རེད། ཡ། ཅ་ལོ་བེ། ལགས་སོ། ཡ་ནང་གི་གར་ཌེན་གྱི་མེ་ཏོག་ད་ལྟའི་མེ་ཏོག་སྙིང་རྗེ་ཨོ་སི་ཀེར་དང་ཡང་འདི། འདི་ས། མེ་ཏོག་འདི་ལ་འདི་སྙིང་རྗེ་མོ། འདི་མ་མེ་ཏོག་སྐམ་འདུག་ཤི་ཏིས། ངས་ཁ་སང་འདི་མེ་ཏོག་འདི་རོ། འདི་མེ་ཏོག་འདི་གང་ཟག་ཅིག་བ་ལོས་རྒྱུ་འདི་ངས་སྔོན་མ་ནང་གི་ཟུར་དེ་བཞག་གི་ཡོད། ནང་གི་ཟུར་འདི་མ་འདུག་བཞིན་བཞག་ཡིན་པ་མང་པོ་ཕྱིན། ད་ངས་འདུག་སྟ་ར་བསམ་བློ་བཏང་ར་ནང་པོ་ལ་པ་རུ་ཙི་ཙི་ལས་ཤེས་ཡ། མེ་ཏོག་འདི་ག་ལ་འཛག་སྡོང་པོ་ནས་ཡར་འཛག་ཨ་ནི་སྒེའུ་ཁུང་མཚམས་ནས་ཡར་འཛུལ་ཡོང་གི་རེད་ཟེར་རོ། དེ་བཞིན་ད་ཡིན་ནང་སྒེའུ་ཁུང་གཡས་གཡོན་ལ་ངས་སྡོང་པོ་མེ་ཏོག་སྒམ་ལ་བཞག་མེད་ཡོ། བཞག་ན་ར་ཁོ་ཚོ་གི་འདི་ནས་ཡར་འདུག་སེ་འཛག་བྱེད་རོ། འདི་འཛག་འདི་ནས་མཚམས་ནས་འཛུལ་དོ། འདི་ངས་དེ་བཞག་འོ་ར་སྔོན་མ་ན། དེ་བཞག་འོ་ར། ད་འདི་གཡས་གཡོན་བཅས་བཞག་མེད་མེ་ཏོག་དེ་བཞིན་ནང་སྦུག་འཛུལ་ས་མེད་བཟོས་བཞག་པ། དེ་མིན་ནས་ནང་སྦུག་ལ་ཡང་མེ་ཏོག་ལ་ནང་སྦུག་ལ་ཙི་ཙི་སླེབས་འོ་དེ་གཏོང་ངེས་ཤིག་དེ་བཞིན་ཨ་ནི་ག་རི་སྦུག་ལ་བི་ཙི་ཙི། ག་རི་ལ་ནི་ཚོས་ག་རེ་ཇི་སྦུག་ལ་བི་ཙི་ཙི་སླེབས་དོ། དེ་བཞིན་ངས་ཁ་སང་ཙི་ཙི་གི་སི་པྲེ་ཞིག་ཉོས་ཡིན་པ། སི་པྲེ་དེ་ག་འདྲ་ཡོད་ན་གང་ཤེས་ས། ཙི་ཙི་ཤི་གི་མ་རེད་ལབ་འདུག་ཨ་ནི་འཁོར་ད་དེ་གཡས་གཡོན་ལ་འཁོར་གི་མ་རེད་ལབ་འདུག་ཁོ་ཚོ་གི་ག་རི་གི་ཨིན་ཇིན་དང་གཡས་གཡོན་ཚང་མ་གི་གཏོར་ཡིན་པ། དེ་འདྲ་ཞིག་ཀེང་ཀེ་རུ་ལབ་ནི་ཅིག་འདུག་ད། འདི་སི་པྲེ་ཞིག་འདུག་ངས་ཉོས་ཡིན་པ། ཨོན་ལན་ཉོས་ཡིན། འདི་ངས་ག་རིར་གཏོར། འདི་ནང་གཡས་གཡོན་དུ་གཏོར་ཡིན་པ། ཙི་ཙི་འཁོར་བསྡད་ས་དེ་མ། དེ་བཞིན་ད་ག་འདི་གང་ཕན་ཡོན་གང་ཡོད་མེད་དངོས་གནས་ཀྱི་ག་ཚོད་རི་ཛལ་ག་འདི་ཡོད་མེད་ཧ་གོ་མ་སོང་། ད་ངས་འདི་བཞག་ག་རི་བཞག་ཡོད་ད་བདུན་ཕྲག་གཅིག་ད་བདུན་ཕྲག་གཅིག་ལ་ཞག་མ་ལྔ་ད་ངས་ག་རི་འདུག་བཞག་བཞག་པ་ཡིན། ད་ལྟ་བར་དུ་ཙི་ཙི་ག་སླེབས་མ་སོང་། ད་ངས་བསྟན་འོང་ར་རྗེས་ལ་བསྟན་གི་བསྟན་ཡ་ནི་འདི་ཡི་ག་འདི་ལས་ཀ་བྱེད་ཀྱི་ཡོད་མེད་རོ། ལགས་སོ། ལགས་སེ། ད་འགྲོ། ཙོང་ཧོ་རྒྱ། ད་དུ་ཞེ་སྨན་རྩིས་ཁང་བསྟན་ས་ཡིན་ད། ཀོ་ལེ་གལ་སྨན་རྩིས་ཁང་འདི་རྒྱབ་དེ་རེད་འདུག་ད། ཡག་པོ་རེད། འདུག་བྱས་ཏེ་དེ་མི། སྨན་ཇ། དེ་སྨན་ཇ་སིམ་དང་། དེ་སྨན་ཇ་ཉོས་ཡིན་པ། རླུང་ཇ། ཊི་ཇ། རླུང་ཇ། དེ། སྨན་ལུང་པ་ཧ། ཉི་ཇ་ཤ། ད་རུང་ང་རླུང་ཞུ་ཡི་ཟེར་ན་ཡི་ཟེར་ན་ཞིག་རླུང་ཇ་བཏུང་བའི་གི་ད་འོ་ནོ། འདི་དེ་མི་གང་རེད་ཡ། འདུག་བྱས་ད་སྨན་ཚང་མ་དེ་ནས་སླེབས་སོང་ཡིན། ལྟ་བ་སྤྲོད་རེད། ས་བ་རྒྱག་པ་རེད། आता हमारे घर में। आता है जी। क्या आप नहीं है जी। ये क्या है? ये ऑरेंज है। ऑरेंज कौन सा ऑरेंज है? बहुत मीठा वाला, डूंगी नहीं। एप्पल कहाँ है? एप्पल। ད་དེ་ནི་ང་ཚོ་ཌིར་ཅེ་ནལ་གི་ཀ་ཧྥེ་དེ་འགྲོ་བསམ་སོང་། དང་པོ་ཤིང་ཏོག་ཞིག་ཉོས་ལ་ང་ལ་ཤིང་ཏོག་བཙོང་ཡས་ད། ཡིན་དེ་ཀེམ་ནང་ལི་བོར་ད་ང་ཚོ་ག་དུས་ཀེམ་མེད་ད། ནང་ལ་མེད་རོ་ནང་འགྲོ་ཡིན་ལེ་ད། अभी 20 कम। भाई, इसका नाम से 1 केजी है बोल दो। अरे आ गया फिर देखो मैंने यूट्यूब में इडली खाया बोल के डाल के सब आदमी पूछता है, "ओए, वाला का घर में इडली पोटा खा के बैठा तुम साला।" क्या बोला? आदमी लोग से बोलता है। तो ये ले, दे दो। अच्छा, छोड़ो, छोड़ो। ཤིང་ཏོག་ཤིང་ཏོག་ཡག་པོ་རེད། अच्छा वाला है जी, क्वालिटी अच्छा वाला। ये देखो। अभी खत्म हो गया। खत्म हो गया जी। पूरा खत्म। सुबह से देखो। जो बचा खिचा। ད་དེ་རིང་ཁོ་ཨིད་ལི་ལྷག་ན་हमारा वेज में आता है। भाई, सलमा का पैसा दो। इडली बचने से हमारा वेज में आता है। इडली बचने से हमारे गेम में आता है। नहीं, नहीं। ये तो शुरू में थोड़ी आता है। ཡ་དེ་ཟེར་ན་ཤིན་ཏུ། ཧར་ཉོ་ཡང་ཚོ་ཤིན་ཏུ། སལ་མ་རེད། 360ཡིན་ཟེར། ཨེ་པལ་ཡིན་ཟེར། ཨེ་པལ་དེ་ག་ཚོད་ཡིན་གྱི། ཨེ་པལ་ཨེ་པལ། ཡ་ཡ། ཕ་གི་དེ་སྤྲད་དོ་ལེ། གང་དེ། ཕ་གི་དེ། ཕ་གི་གང་ནོ་དེ། इसका कितना बोला? 300། 300 དེ་ད་ཁོ་ཚོ་ཚང་མ་བོད་ཡིག་ཏག་ཏག་རྒྱག་ད། 300 300། कितने किलो है? ये क्या सलमा है ना फिर? हाँ, पूरा भी सलमा है। ये मामूली सलमा, वो स्पेशल है। དེ་ཅི་ཉོས་སོང་། ཡག་པོ་ན་འདི་བཏུམ་ཟེར་རང་ཚོ། ཁ་མེད་ཞིམ་པོ། ཁོ་ཧ་གོ་རེད། ནི་མ་འགྲོ་མ་ལ་ཧ་གོ་རེད། सस्ता कर रहे हैं, कम कर रहे हैं ना, तब ले हम। डिस्काउंट करना भाई। अभी हंस रहा है। पैकेट है। पैकेट है? हाँ। पैकेट। पैकेट कितना? 300? 300, 360। देखो, हाँ। 660। दो एक दो। 500 दो हमको। हाँ? पंगी दो। देखो, क्या है? कहाँ जाएगा तुम्हारा टिबेटन आदमी का 1000 देगा तो भी कहाँ भी नहीं जाएगा, मिलता तो है। गारंटी है लो। हमारा कनाडा वाला का बंगी देगा तो पुंगो हो जाएगा। पुंगो हो जाएगा। हमारा पेपर जैसे ही है सब, है ना? अभी ये भी हो गया, पेपर जैसे हो गया, टिबेटन में बेच, तुम अभी हमको थोड़ा मदद करो, बोलेगा तो नहीं करता दान लगाने का। हाँ। उसको दान लगाएंगे बोलते हैं। दान का मदद करना है उसका। पहले से तो दान देखो कहाँ है? दान अच्छा है ना? ತೋರ್ಸಿ ಎಲ್ಲ ಮಾಡ್ಕೊಡು ಅಂದ್ರೆ ಆಗಲ್ಲ। उसको दान पे दान लगाएंगे बोल रहा है। कौन सा दान चाहिए पहले? आदमी दान मामूली, चाहिए। मामूली डालो। मामूली आदमी चाहिए, क्या चाहिए? आदमी का चाहिए बस। दूसरा दान डाले। कुत्ता, कुत्ता कितना करना है ना। अच्छा, ठीक, ओके। ཡ་འགྲོ་དང་ནི་ཌིར་ཀ་ཧྥེ་འགྲོ་ཡིན་པ། དུས་སུ་འདི་ཌིར་ཀ་ཧྥེ་སླེབས་དེ། ཨོའི། ཡ། ཡ་དེ་ཟེར་ད་དེ། ཌིར་ཀ་ཧྥེ། ཇུས་ཅིག་དང་བ་ན་ན་ཤེག། མིལ་ཀ། བ་ན་ན་ཤེག། མིལ་ཀ་ཤེག། ཁྱེད་རེད་པ་ལ། ངས་ཨོ་རེན་ཇི། ཨོ་རེན་ཇི་རེད་ད་དེ། ཁྱེད་མིང་ག་རེ་ནས། इसका नाम क्या बोलते हैं? इसका? हाँ? Spring. Spring potato. ཨ་ལེ། Potato ཨ་ལེ། ཨ་ལུ་ཟེར། མོག་མོག་ཨ། དེ་ལས་མོག་མོག་རག་དོ། Chicken. Chicken མོག་མོག་ཤ། Veg momo དང་། Chicken མོག་མོག་གླང་ཤ་མེད་ཟེར་སོ། རྒྱ་གར་ཊུ་མང་པོ་ལི་འོ་ར་ཊུ་རི་སི་སོ། འོ་དེ། དེ་རླུང་བུ་ཡག་པོ་འགྲོ་ས་མེད་རང་། ང་ཚོ་དེ་ཁྲི་དེ་ལ་མ་ཎི་ཚོགས་དེ་ང་ཚོ་ཟླ་བ་གཅིག་ང་ཚོ་གཞིས་ཆགས་མ་ཎི་ཚོགས་འོ་རེད། མ་ཎི་དང་བཛྲ་གུ་རུ་དང་ཡིན་ས་འོ་ཟླ་བ་གཅིག་རེད་ར། རབ་ཀྱི་ཁ་སང་འདི་ཟེར་དུས་རེད། ཨ་འདི། ཁོང་ཚོ་དེ་མ་འདྲེར། བཀྲ་ཤིས་སྐྱེས་སུ་བཀྲ་ཤིས། སྦྱིན་བདག་ལ་ཕན་འོང་འདུག་ལེ། དེ་བསྟན་བ། དེ་ལས། དེ་ལས་ཞིམ་པོ་འགྲོ་ས་མེད། དེ་སྦྱིན་བདག་ལ་ཕེབས་དང་། སྦྱིན་བདག་ལ་ཕྱི་ལོགས་བསམ་བློ་ཞུ་བཏང་འདུག་ཤག་གི་ར་མི་འདུག་ས་མེད་ཟེར། གི་ར་བུལ་དེ་མཐོང་མེད། སྦྱིན་བདག་ལ་དེ་ལས་བཟོ་ལས་སྦྱིན་བདག་ལ་ཕྱི་ལ་སྒུག་བསྡད་ཤག་ལས། དེ་དེ་ཡ་དེ་རོ། ཨ་ནི། ཞུ་འགྲོ་སྟེ་འཆམ་འཆམ་ངོ་ཡོད། ཤ་མ་ཞིག་པ་པ་དང་པུ་ར་ཧོར་རྒྱལ་ལྟ་དེ་ཡོད། ཨ་ཡ། ཨ་ནི། ཨ་འདི་ཤ། ཨ་ནི་རང་། ང་དེ། ཤིང་རྒྱ་རུ་དེ་ག་འདི། འཛོམས་སོ་ཡི་ནང་ལ། དེ་ཆང་ས་བའི་རི་ཞིག་རྒྱ་རུ། འདི་ལྷག་སོང་། ཡ། ལག་ཐུང་། ཨམ་ཅོག་ལ་ག་རེ། དེ་ན་ནོར་འདི་ཟེར་ནས་ག་ལེ་ག་ལེ་བྱས་ག་ལེ། མི་ནག་འདུག་དེ་ལ་བསམ་ཚུལ་དེ་ཡིན་འདུག་འདི་འདུག་ག་ལེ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 ། གསེར་ཅན། ལ་ལྷུང་ཟེར། ཨ་ནི་སྐེད་པ་ལ་ག་རེ་ནས་འདི་སྐེད་པ། རྒྱབ་རེད་བ། ཡང་ཅོ་ར་ཡོད་ཙོག་ཙོག་ཅིག་གསེར་གསེར་འདི་ག་མང་པོ། དམ་དམ་དམ་དམ། འདི་དགོང་དག་དང་ཞུ་ཡོང་ཚོ་ལོག་ཆ་འགྲོ་དང་། ཚུར་ལོག་མ་ར། ཡ་དེ་ཡི་ཀ་ལར་འགྲོ་གི་ཡིན་འདུག་ཨོ་དེ་རེད་ལོ་གཅིག་ཀོ་པར་ཅིན་ཅི་ཐུབ། ཀོ་པར་ཅིན་ཅི་གོ་ན། ཆེ་གོ་ན་ཆེ་ཐུབ། རྗེས་ཟེར་དང་། ཨོའི་གདོང་སུ་དེ་འདྲ། ད་ཡེ། རྐང་ཏོ་ཨོ་རི་ཇི་ནལ་ཡིན་ན་ཡ། ཨ་ནི་ཐོབ་ཡོད་བཟོ་རེད་ད། ཨ་ལེ། དེ་སུ་ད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 ེ་ས། ཨར་ཊི་ཕི་ཤལ་ཧ་ར་ལ་ཨིན་ཇི། ཨོ་ཨར་ཊི་ཕི་ཤལ་ར། ཡིན་ན་ད་རྒྱ་ཐག་དེ་ཡང་ཨེ་ནེ་ཤིན་རྒྱལ་མར་ད་ཡང་ཨེ་ནེ་ཡིན་རྒྱལ་བ་ད། ད་ཡང་སག་ལོ་ནི། སག་ལོ་ནི་རྒྱལ་བ། མོ་ད་དེ་དེ་ཅེ་ནི་ཟེ་མ་ར། ཅེ་ནི་ད། རྐང་འཐུང། རྐང་འཐུང་དེ་ཅི་ཡོང་དེ།